ཨ་རིའི་སྲིད་འཛིན་དང་ད་རྒྱ་ནག་གི་སྲིད་འཛིན་བར་ལ་ཡ་མཇལ་འཕྲད་གནང་ཡ་དང་ད་ལྟ་འབྲེལ་བ་བཟོ་ཡ་དེ་ད་ལོ་ཁ་ཤས་ཅིག་གི་སྔོན་ནས་ད་གནས་སྟངས་ཡག་པོ་ཅིག་གི་མེད་པ་བྱས། ད་ལྟ་ཅིག་དེ་འདྲའི་གི་འབྲེལ་བ་གསར་བ་དེ་འདྲའི་བཙུགས་ཡ་བྱེད་དུས་ཙམ་པ་ད་ཁྱོན་ཡོངས་ཀྱི་འཛམ་གླིང་གི་གནས་བབ་ལ་ཡ་འགྱུར་བ་ཅིག་འགྲོ་གི་རེད་བསམ་གྱི་འདུག་ད་དེ་ཡང་གནད་དོན་ལོགས་ཀ་རེད་བ། ད་ཡིན་ནའི་ད་ཅིག་སྐབས་སུ་བབ་པའི་ད་དེ་ད་ཚད་མཐོའི་གི་མཇལ་འཕྲད་འདི་གི་བརྒྱུད་ནས་ཨ་ནི་བོད་ཀྱི་གནས་སྟངས་ཐོག་ལ་ཡ་ད་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད་ལབ་ཡ་གི་གནད་དོན་འདི་ཡིན་པ་ཡིན་ན་ད་ད་ལྟའི་གི་གནས་སྟངས་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ཡིས་ད་ང་རང་གི་ད་ཅིག་བསམ་བློ་བཏང་སྟངས་རེད། ད་འདས་པའི་འཛམ་གླིང་གི་འཕོ་འགྱུར་ལ་ཡ་ཨ་ནི་དབྱེ་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་དོན་ཚན་གསུམ་ཞིག་འདྲ་བོ་ཅིག་མཐོང་གི་འདུག་ལ། དོན་ཚན་དང་པོ་འདི་ཡིན་པ་ཡིན་ན་ད་སྤྱི་བཏང་གི་ད་ལྟའི་གི་འཚམས་གཟིགས་འདི་གི་ཨ་ནི་རྒྱ་ནག་དང་བོད་ཀྱི་ག་རེ་ཟ། རྒྱ་ནག་དང་བོད་ཀྱི་འབྲེལ་བ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་ཀྱི་གནད་དོན་འདི་ཨ་ནི་ཕྱོགས་གཉིས་ཀྱི་བར་ལ་ཡ་གླེང་ཡ་དང་འདིའི་ཐོག་ལ་ཡ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཅིག་རྒྱབ་ཀྱི་རེད། དེ་འདྲས་ཀྱི་དམིགས་བསལ་གྱི་ངའི་རེ་བ་གང་ཡང་མཐོང་གི་མི་འདུག་ལ། གཉིས་པ་འདི་ལ་ཡ་ད་ཅིག་ཡིན་ནའི་ཐབས་ཇུས་ཀྱི་ཐོག་ནས་ཏན་ཏན་ད་ལྟ་ད་རིང་གི་ད་ཅིག་མཇལ་འཕྲད་འདི་གི་ཐོག་ནས་ཨ་ནི་བོད་འདི་གི་ཨ་ནི་ཅིག་གལ་གནད་འདི་ཨ་ནི་ཅིག་འཛམ་གླིང་གི་ཐབས་ཇུས་ཀྱི་ཨ་ནི་ཅིག་ར་བའི་ནང་ལོགས་ལ་ཡ་མངོན་ཐུབ་ཡ་དང་ཅིག་ཡ་ཡོང་ཐུབ་ཡ་དང་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་པ་འདི་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་ག་རེ་བྱས་ཞུས་པ་ཡིན་པ་ཡིན་ན། ཅིག་བོད་ཀྱི་ཁོར་ཡུག་གི་གལ་གནད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་དེ་ཐབས་ཇུས་ཀྱི་ད་གལ་གནད་འདི་ཨ་ནི་ད་རིང་སང་ཨ་ནི་འཛམ་བུ་གླིང་གི་ཨ་ནི་ཅིག་ཁྲོམ་རའི་ནང་ལོགས་རེད། ད་ག་ནང་བཞིན་གྱི་ཨ་ནི་མཁས་པའི་གླེང་སྟེགས་དང་དེ་ཚོ་མང་པོ་ཅིག་ནང་ལོགས་ལ་ཡ་ད་གླེང་སློང་ཅིག་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། འདི་སླེབས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཐོག་ནས་ད་དམིགས་བསལ་གྱི་དེ་ཨ་རི་གི་ད་ཅིག་ཨེ་ཤི་ཡ་ལ་འཛིན་པའི་གི་ཐབས་ཇུས་དོན་དག Indo-Pacific ཐབས་ཇུས་ strategies ལ་འདིའི་ནང་ལོགས་ལ་ཡ་ད་བོད་ཀྱི་གནད་དོན་འདི་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་སྔོན་མ་ནས་ང་ཚོ་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་ཁོར་ཡུག་དང་ད་ག་ནང་བཞིན་ཐབས་ཇུས་ཀྱི་ཐོག་ནས་བོད་ཀྱི་གནད་དོན་འདི་འདིའི་སྒང་ལ་ཡ་སླེབས་ཀྱི་ཡོད་པ་དེ་ད་ང་ཚོ་ཐག་ཆོད་ཚར་བ་ཡོང་སོང་ཙང་ཨ་ནི་ད་ད་རིང་གི་ད་ལྟ་ཅིག་གི་འབྲེལ་ལམ་བསྐྱར་གསོ་ལབ་ན་མི་འདུག་འབྲེལ་ལམ་འདིའི་ཐོག་ལ་ཡ་ཐབས་ཇུས་ཀྱི་གལ་གནད་འདི་ངོས་འཛིན་བྱེད་དགོས་ཡ་དང་ཨ་ནི་ཁོར་ཡུག་གི་གལ་གནད་ངོས་འཛིན་བྱེད་དགོས་ཡ་འདིའི་ཐོག་ལ་ཡ་ཨ་ནི་བོད་ཀྱི་གནད་དོན་འདི་ཨ་ནི་ཅིག་ཏན་ཏན་ཅིག་མ་ཅིག་ཚིག་རྗེན་པ་རང་མ་བཤད་པ་ཡིན་པ་ཡིན་ནའི་ལས་ད་བརྒྱུད་ནས་ཡང་བསྐོར་ནས་ཡང་དེ་འདྲའི་ཐོག་ལ་ཡ་ཨ་ནི་བསམ་གཞིག་བྱེད་ཡ་དང་ཨ་ནི་ཅིག་གལ་ཆེན་པོ་ཡིན་པ་ངོས་འཛིན་དེ་འདྲའི་རུ་ཅིག་ལས་དགོས་རེད་བསམ་གྱི་འདུག་ད་དེ་གསུམ་པ་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན་ད་འདི་ད་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ཉེ་བའི་ཆར་ལ་ཡ་ཨ་ནི་ཨ་རི་གི་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ད་ལས་འགུལ་རེད། ད་ག་ནང་བཞིན་ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་འཆར་རབ་དང་རིམ་པ་ཞེ་པོ་ཅིག་བྱུང་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཨ་རི་གཞུང་ངོས་ནས་ཨ་ནི་ཅིག་རྒྱ་ནག་ལ་ཡ་ད་འབོད་སྐུལ་ཞུ་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་འབོད་སྐུལ་ཞུ་ཡ་དེ་ད་བོད་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡ་ད་ག་ནང་བཞིན་གྱི་ཆོས་དད་རང་མོས་མེད་པ་ད་ཡོད་པ་བཟོ་ཡ་ད་ཨ་ནི་བོད་ཀྱི་ཁོར་ཡུག་ལ་ཡ་སྲུང་བརྩི་ཞུ་ཡ་གི་དེ་འདྲས་ཀྱི་ད་འབོད་སྐུལ་ཞུ་སྲིད་ཀྱི་རེད་བསམ་བསམ་འདྲ་ཅིག་འདུག་མ་གཏོགས་ཅིག་གི་བོད་ཀྱི་གནད་དོན་དེ་ཡང་ཅིག་ཨ་རི་དང་རྒྱ་ནག་གི་བར་དུ་ལ་ཡ་ཨ་ནི་ཅིག་ཡང་ང་ཚོ་ཨིན་ཇི་ནང་ཞུས་པ་ཡིན་པ་ཡིན་ན་term and condition ཞུ་གི་རེད་བ་ལ། དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་ཅིག་གླེང་ཡ་དང་དེ་འདྲས་ཕལ་ཆེར་ད་ཅིག་མེད་པའི་བཟོ་འདྲ་ཞིག་རྣམ་པ་འདྲ་ཞིག་འདུག་ད་འབོད་སྐུལ་ཞུ་སྲིད་ཀྱི་རེད་བ་ལ། ད་བཞི་པ་དེ་ཡིན་པ་ཡིན་ན་ད་སྤྱི་བཏང་བོད་ཀྱི་གནད་དོན་འདི་ད་ཅིག་ད་མ་གླེང་པ་ཡིན་པ་ཡིན་ནའི་ལས་Tibet issues བྱས་མ་ལབ་པ་ཡིན་པ་ཡིན་ནའི་ལས་ད་གང་ལྟར་ཨ་རི་གི་རྒྱ་གར་ཅིག་རྒྱ་ནག་ལ་འཛིན་པའི་ཐབས་ཇུས་འདིའི་ནང་ལོགས་ལ་ཡང་རང་བཞིན་གྱིས་སླེབས་འགྲོ་གི་འདུག་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ད་ད་ལྟའི་གི་ད་འཛམ་གླིང་གི་ཨ་ནི་ཅིག་ཆབ་སྲིད་ཀྱི་ཨ་ནི་འཕོ་འགྱུར་འདིའི་ནང་ལོགས་ལ་ཡ་ད་རྒྱ་ནག་འདི་འཛམ་གླིང་གི་ད་དཔོན་པོ་བྱེད་ཡ་ལ་ཡ་འདོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡ་ད་རྒྱ་ནག་ལ་ཡ་དཔལ་འབྱོར་གྱི་སྟོབས་ཤུགས་ཡོད་རེད། ད་ག་ནང་བཞིན་དམག་གི་སྟོབས་ཤུགས་ཡོད་རེད། མི་འབོར་གྱི་སྟོབས་ཤུགས་ཡོད་རེད། ཨ་ནི་ཅིག་འཛུགས་སྐྲུན་དང་འབྲེལ་བ་ཡོད་ཀྱི་སྟོབས་ཤུགས་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་འཛམ་གླིང་གི་འགོ་ཁྲིད་བྱེད་ཡ་ལ་ཡ་ཨ་ནི་བཟང་སྤྱོད་ཀྱི་སྟོབས་ཤུགས་དང་བཟང་སྤྱོད་ཀྱི་ད་ཅིག་ག་རེ་ཞུ་དགོས་རེད། དེ་འདྲ་ཅིག་ཨིན་ཇི་ནང་ཞུས་ན་དེ་moral value ཞུ་དགོས་རེད་བ་ལ། དེ་འདྲ་ད་བཟང་སྤྱོད་ཀྱི་སྟོབས་ཤུགས་བརྗོད་ར། ད་བཟང་སྤྱོད་ཀྱི་ནུས་པ་ཨ་ནི་བཟང་སྤྱོད་བརྗོད་ར། འདི་ཨ་ནི་ད་ལྟ་ད་བོད་ནང་ལོགས་རྒྱ་ནག་གིས་གཉའ་གནོན་བྱས་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཤིན་ཅང་རེད། ཨ་ནི་ཅིག་སོག་པོ་དང་དེ་ཚོའི་ནང་ལོགས་ཅིག་ད་ཅིག་འགྲོ་བསྡད་ཡོད་རེད་བ་ལ། ད་ལྟ་ཧོང་ཀོང་རེད། དེ་ཚོ་ནང་འགྲོ་བསྡད་ཡོད་དུས་ཙམ་པ་དམིགས་བསལ་གྱི་ད་བོད་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཅིག་འདི་གི་ཐོག་ནས་ད་རྒྱ་ནག་གིས་ཨ་ནི་མ་འོངས་པ་ལ་ཡ་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཁ་ལོ་བསྒྱུར་གྱི་ཡིན། ཨ་ནི་འཛམ་གླིང་གི་དཔོན་པོ་བྱེད་ཀྱི་ཡིན་ལབ་ཡ་འདི་ལ་ཡ་ཨ་ནི་འཛམ་གླིང་གི་དཔོན་པོ་བྱེད་པ་ལས་སླ་པོ་ཡོད་མ་རེད། འཛམ་གླིང་མི་མང་གི་སྐོར་ལ་གདེང་འཇོག་ཅིག་སྤྲད་དགོས་རེད་བ་ལ། གདེང་འཇོག་འདི་གི་ཨ་ནི་ཅིག་ཡིན་བཟང་སྤྱོད་ཀྱི་ད་འབྲེལ་བ་ཡོད་པའི་གི་ཆ་ནས་གདེང་འཇོག་འདི་རྒྱ་ནག་ལ་རག་གི་རེད་རག་གི་མ་རེད་ལབ་ཡ་འདི་ལ་ཡ་ཨ་ནི་དྲི་བ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། འདི་དྲི་བ་འདི་བཏང་དུས་ཙམ་པ་ལ་ཡ་རང་བཞིན་གྱི་ཨ་ནི་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་འདི་འདུག་སེ་ནས་སླེབས་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདི་འདྲས་ཀྱི་ཆ་ནས་ཡང་ བོད་ཀྱི་གནད་དོན་དེ་ཡ་ཨ་ནི་ཅིག་དགོས་པའི་དབང་གིས་ལབ་ན་མི་འདུག་ད་གང་ལྟར་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་ཐབས་ཇུས་ཀྱི་ཨ་ནི་རང་བཞིན་ལྡན་པའི་གི་ཐོག་ནས་ཡང་ཅིག་གླེང་ཡག་གི་དེ་འདྲས་ཀྱི་ཡང་རྒྱུ་འདྲ་བོ་ཅིག་འདི་དུ་ངས་མཐོང་གི་འདུག་ད་ཁྲོམ་སྲིད་གཞུང་སླེབས་པའི་ལོ་གཅིག་གི་ནང་ལོགས་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱས་ཡོད་རེད། ཡང་ཁ་སང་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་སྙན་ཐོའི་ནང་གསུང་ཡ་བྱས་པ་ན། ཨ་ནི་ཅིག་ཁྲིམས་འཆར་ཁག་གི་ཅིག་ཐོག་ནས་མཇུག་སྐྱོང་བྱེད་དགོས་ཡ་མང་པོ་ཅིག་ཡོང་གི་མི་འདུག་ལབ་ཀྱི་ཡང་སེམས་འཚབ་ཡོད་པའི་གནས་ཚུལ་ཅིག་ཐོན་ཤག་བྱས་ཙང་ཡང་སྙིང་ད་ཅིག་ཨ་རི་གི་ད་ལྟ་ཁྲོམ་སྲིད་གཞུང་གི་དུས་སྐབས་དེ་ལ་བོད་ཀྱི་ཐོག་ལ་ཨ་རི་གིས་འཛིན་པའི་སྲིད་བྱུས་འདི་ལ་ཅིག་ག་འདྲས་རུ་གཟིགས་ཀྱི་འདུག་ཌོག་ཊར་ལགས་ཀྱིས་དེ་ཐོག་ད་ལྟའི་གི་གནས་སྟངས་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན། ད་ཅིག་ཐབས་ཇུས་དང་ཨ་ནི་ཅིག་རྒྱ་ནག་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད། ད་ཨིན་ཇི་ནང་ཞུས་ན་བར་གེན་ཅིབ་ཞུ་དགོས་རེད་བ་ལ། ད་དེ་འདྲའི་གི་ཐོག་ནས་ད་ཅིག་ཡང་དེ་འདྲའི་གི་ཐོག་ནས་ད་འབྲེལ་བ་བྱེད་ཡ་ད་ད་ག་ནང་བཞིན་term and condition dictate བྱེད་ཡ་དེ་འདྲའི་གི་ཐོག་ནས་ཅིག་ཡང་ཅིག་བསམ་བློ་དེ་བཏང་བ་ཡིན་པ་ཡིན་ན། ཏན་ཏན་གོང་དུ་ཞུས་པ་ནང་བཞིན་རེད། ད་ཐབས་ཇུས་དང་འབྲེལ་བ་ཡོད་པ་རེད། ད་ག་ནང་བཞིན་གྱི་ད་Indo-Pacific Strategy དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཏན་ཏན་ཨ་ནི་བོད་དེ་ཨ་ནི་ཐབས་ཇུས་ཀྱི་རང་བཞིན་གྱི་ཨ་ནི་ཁོ་གནས་བབ་ཅིག་ཆགས་ཡོད་དུས་ཙམ་པ་ལ་ཡ། ཨ་ནི་འདི་ཨ་རི་གི་འདི་ལ་ཡ་ད་ཅིག་སེམས་ཚོར་ཡོད་དང་མེད་ཀྱི་སྐད་ཆ་ཡོད་མ་རེད། འདི་ཨ་རི་གི་ཐབས་ཇུས་ཀྱི་རང་བཞིན་གྱི་གནས་བབ་གལ་གནད་ནང་ལ་སླེབས་ཡོད་དུས་ཙམ་པ་ལ་ཁོ་རང་བཞིན་ཁོ་ལག་པ་བཀྱག་ཡ་ད་ད་གང་ལྟར་ཅིག་སྐད་ཆ་བཤད་ཡ་ཡིན་ནའི་ག་རེ་ཡིན་ནའི་ཅིག་བྱེད་ཀྱི་རེད་འདི་བསམ་བསམ་ར་ཞིག་འདུག་ད་ཡིན་ན་ད་ཅིག་འཛམ་གླིང་གི་ཐབས་ཇུས་ཀྱི་ད་ཅིག་བརྒྱུད་རིམ་ནང་ལོགས་ལ་ཡ་ཏིས་མ་ཅིག་ང་ཚོ་རྒྱབ་བཤིག་རྒྱག་པ་ཡིན་པ་ཡིན་ན། ཅིག་སྔོན་མ་ཡིན་པ་ཡིན་ན་ད་ཅིག་ཨ་རི་གི་ཨེ་ཤི་ཡ་ཁྱོན་ཡོངས་ལ་ཡ་བསམ་བློ་བཏང་དུས་ཙམ་པ་ལ་ཡ་ད་Asia Pacific Strategy ད་དེ་ཚོ་ནང་ལོགས་ལ་ཡ་བལྟས་པ་ཡིན་པ་ཡིན་ན། ཅིག་རྒྱ་གར་རྒྱ་མཚོ་དང་གཙོས་པའི་གི་གང་ལྟར་མཚོ་དང་འབྲེལ་བ་ཡོད་རྒྱུ་གི་ཚོང་འབྲེལ་དེ་ཚོ་མ་གཏོགས་ཅིག་གང་ལྟར་རི་དང་ཨ་ནི་ད་ག་ནང་བཞིན་ལམ་དང་དེ་ཚོ་གི་ཐོག་ནས་ད་ཐབས་ཇུས་ཀྱི་རང་བཞིན་ཡོད་པ་འདི་སྔོན་མ་ཅིག་བཤད་མཁན་ཞེ་དྲག་ཉུང་ཉུང་ཞེ་དྲག་ཆགས་བསྡད་པ། ད་འདས་པའི་ལོ་བཞིའི་ནང་ལོགས་འདས་པའི་ལོ་བཞིའི་ནང་ལོགས་རེད། ཉེ་ཆར་རང་ད་ད་ལྟ་ཨ་རི་གིས་ད་ད་ལྟ་ཨི་རན་ལ་ཡང་དམག་བརྒྱབ་པ་དང་འདི་འདྲས་ཀྱི་ཐོག་ནས་ད་ཅིག་ཧི་མ་ལ་ཡའི་ས་ཁུལ་དང་བོད་ད་བོད་ཀྱི་ཅིག་ས་ཁུལ་འདི་ཚོ་རེད། ད་ག་ནང་བཞིན་གྱི་ཤིན་ཅང་དང་འདི་ཚོ་ཅིག་རང་བཞིན་གྱི་དམག་དོན་འཐབ་ཇུས་ཀྱི་ཐོག་ནས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཆགས་ཡོད་དུས་ཙམ་པ་ལ་ཡ་རང་བཞིན་གྱི་ཨ་ནི་ཨ་མི་རི་ཀ་གིས་ཨ་ནི་ཅིག་ཨེ་ཤེ་ཡ་ལ་འཛིན་པའི་འཐབ་ཇུས་འདི་ལ་ཡ་ཏན་ཏན་ཅིག་ཁོང་ཚོས་ཀྱི་ད་ཅིག་བོད་ཀྱི་ད་ཅིག་འཐབ་ཇུས་ཀྱི་གལ་གནད་དེ་འདིའི་ནང་ལོགས་ལ་ཡ་ཨ་ནི་ཚུད་ཐུབ་ཡ་དང་བླུག་ཡ་དང་འདི་འདྲས་ཀྱི་ཐོག་ནས་ཨ་མི་རི་ཀ་ཁོ་རང་ཚོ་ལ་ཡ་ཁེ་བཟང་ཡོད་ཡ་དང་འདི་འདྲས་ཀྱི་ཐོག་ནས་ཡང་ཅིག་བོད་དོན་ཐོག་ལ་ཡ་ད་གླེང་མ་སྲིད་པ་མ་རེད་བསམ་བསམ་ར་ཞིག་འདུག་གཉིས་པ་འདི་ལ་ཡ་ད་ད་ལྟ་ཅིག་ཨ་མི་རི་ཀ་གིས་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཡ་ད་འཐབ་ཇུས་ཀྱི་ཅིག་སྡིངས་ཆ་སུ་ནས་མ་སུ་ནས་མང་པོ་ཅིག་ད་ལྟ་ད་ཅིག་གསར་དུ་ཡ་བཟོས་བཞག་ཡོད་ར། དེ་ཚོ་མང་པོ་ཅིག་ད་རིང་སང་ལམ་ལྷོང་འགྲོ་གི་ཡོད་མ་རེད། འདི་ཅིག་ཆགས་འདི་བྱེད་དུས་ཙམ་པ་ལ་ཡ་ད་ད་རྗེས་མ་ང་ཚོ་ད་སྤྱི་བཏང་ནས་ད་ཨ་རི་དང་བོད་ཀྱི་འབྲེལ་བ་འདི་ཡིན་པ་ཡིན་ན་ད་ཅིག་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། སྐབས་སྐབས་ལ་ཡ་ད་འཐབ་ཇུས་ཀྱི་ཐོག་ནས་ཡང་ང་ཚོ་གྱོང་ཡ་རག་ཡོད་རེད། སྐབས་སྐབས་ལ་ཡ་ཁེ་བཟང་ཡ་རག་པ་དེ་འདྲས་བྱུང་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཡ་ད་ད་ལྟའི་གི་གནས་སྟངས་ལ་བསམ་བློ་བཏང་བ་ཡིན་པ་ཡིན་ན་ཨ་ནི་ཨ་རི་གི་ད་ཅིག་གཞུང་གི་ཨ་ནི་བསམ་བློ་བཏང་སྟངས་རེད། ཨ་ནི་ཨ་རི་གི་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་ཡ་ཁྲིམས་འཆར་བཞག་སྟངས་ལ་བལྟས་པ་ཡིན་པ་ཡིན་ན་ཏན་ཏན་ཨ་ནི་དེ་བོད་ཀྱི་ཨ་ནི་འཐབ་ཇུས་ཀྱི་གལ་གནད་དེ་ཨ་ནི་ཨ་མི་རི་ཀ་གི་ཕྱི་སྲིད་དང་ཨ་ནི་ཐད་ཀར་འབྲེལ་བ་ཡོད་པ་དང་འདི་འདྲས་ཀྱི་ཐོག་ནས་ང་ཚོ་བསམ་བློ་བཏང་ཡག་གི་གཞི་འདྲ་བོ་ཞིག་ཡོད་རེད་བསམ་བསམ་ར་ཞིག་འདུག་དེ་བྱེད་དུས་ཙམ་པ་ད་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ང་ཚོ་གི་བསམ་བློ་བཏང་བ་ཡིན་པ་ཡིན་ན་ཨ་ནི་ཏན་ཏན་གྱི་ཨ་ནི་ཨ་རི་གི་ཨ་ནི་བོད་ཀྱི་ཐོག་ལ་ཡ་ཨ་ནི་ཅིག་གི་སྐད་ཆ་བཤད་ཡ་དང་ད་ག་ནང་བཞིན་གྱི་བོད་ཀྱི་ཐོག་ལ་ཡ་ཨ་ནི་སྐད་ཆ་བཤད་ཡ་གི་གྲོས་འགོ་བཏོན་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ད་རིང་གི་ཨ་ནི་ཅིག་མཇལ་འཕྲད་འདི་ཙམ་མ་ཡིན་པ་ད་མ་འོངས་པ་ལ་ཡ་དེ་འདྲས་ཀྱི་ད་ཅིག་རྒྱ་ནག་མཉམ་དུ་ཡ་དེ་འདྲས་ཀྱི་ད་བཀའ་མོལ་རབ་དང་རིམ་པ་བྱུང་སྲིད་པ་གི་དེ་འདྲས་ཀྱི་ད་གནད་དོན་ཅིག་ཆགས་བསྡད་ཀྱི་འདུག་བསམ་བསམ་ར་ཞིག་འདུག་ད་ནམ་རྒྱུན་ཡིན་ན་ཨ་རིའི་སྲིད་འཛིན་ཡིན་ནའི་རེད། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་སོགས་ད་རྒྱ་ནག་ལ་ཕེབས་པའི་སྐབས་སུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་གནད་དོན་གླེང་སློང་བྱས་ཏེ་ད་ད་རེས་འགྲོ་བ་མིའི་ཐོབ་ཐང་དེ་ཨང་དང་པོ་འགྲོ་སྟངས་དེ་འདྲས་ཀྱི་གནད་དོན་ཤུགས་ཆེན་པོ་ཞིག་གླེང་དགོས་ར། ཡིན་པ་ཡིན་ན་ད་རིང་གི་ཨ་རིའི་ཕར་ད་ཁྲོམ་རྒྱ་ནག་ལ་འགྲོ་ཡ་དེའི་ཐོག་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ང་ཚོས་ལྟ་ཡོང་དུས་ཙམ་པ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ཞེ་དྲག་མེད་པ་ཞིག་དང་ཚོང་དོན་རང་གི་ཅིག་ཡིན་དུས་ཙམ་པ་དེའི་གི་ཐོག་ནས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ད་དེ། ད་དེའི་ཐོག་ནས་ད་གཅིག་ན་ད་རིང་འདི་ནང་ལོགས་ལ་ཡ་ད་ཌོ་ནལ་ཁྲོམ་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་མཉམ་དུ་ལ་ཡ་ད་ད་ལྟ་དེ་ཨ་རིའི་ནང་ལོགས་ལ་ཡོད་རྒྱུ་གི་ད་ཅིག་ཚོང་འབྲེལ་དང་འབྲེལ་བ་ཡོད་རྒྱུ་གི་ཅིག་ཚོང་པ་ཆེན་པོ་དེ་འདྲ་དང་ཨ་ནི་བཟོ་གྲྭ་ཆེན་པོ་དེ་འདྲ་གི་ཅིག་ད་འགན་འཛིན་ཡིན་པ་དེ་འདྲ་མང་པོ་ཅིག་ཁྲིད་བསྡད་འདུག་བ་ལ། དེ་བྱེད་དུས་ཙམ་པ་དེ་ཕྱི་ལ་ཡ་འདུག་སེ་བལྟས་པ་ཡིན་པ་ཡིན་ན་ད། ཅིག་གི་ཚོང་འབྲེལ་གྱི་ད་ཅིག་སྔོན་མ་ནས་ད་ལོ་མང་པོའི་སྔོན་ལ་ཡ་དེ་ཨ་རི་དང་རྒྱ་ནག་བར་ལ་ཡ་ཚོང་གི་དམག་ཅིག་འགྲོ་བསྡད་ཡོད་རེད་བ་ལ། དེ་བྱེད་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ད་འཛམ་གླིང་ཁྱོན་ཡོངས་ཀྱི་ད་ ཅིག་དཔལ་འབྱོར་ལ་ཡ་དོ་ཕོག་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཉེ་བའི་ཆ་ནས་ཨ་རི་གི་དེ་ད་ལྟ་དེ་ཨི་རག་ལ་ཡ་དམག་བརྒྱབ་པའི་རྒྱུ་མཚན་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ད་གང་ལྟར་འཛམ་གླིང་ནང་ལོགས་ལ་ཡ་ཅིག་ད་དཔལ་འབྱོར་གྱི་གནས་བབ་དེ་ཧ་ཅང་གི་སྐྱོ་པོ་ཆགས་པ་དེ་འདྲས་ཆགས་ཡོད་དུས་ཙམ་པ་ལ་ཡ་སྤྱི་བཏང་ནས་ད་ཅིག་རྒྱ་ནག་དེ་ཨ་ནི་ཨ་རི་ལ་ཡ་ད་ཚོང་གི་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། ད་ག་ནང་བཞིན་གྱི་ཨ་རི་དེ་རྒྱ་ནག་ལ་ཡ་ཚོང་གི་ཐོག་ནས་རེད། ད་གནས་ཚུལ་གཞན་པ་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ད་ད་ལྟའི་གི་ཅིག་ཏུག་བལྟས་པ་ཡིན་པ་ཡིན་ན། ཚོང་གི་རྣམ་པ་གཅིག་པོ་ཡིན་པའི་བཟོ་འདྲ་ཅིག་ཤུགས་ཆེན་པོ་ར་ཞིག་འདུག་ད་ཡིན་པ་ཡིན་ནའི་འདིའི་རྒྱབ་ལོགས་ལ་ཡ་ཚོང་གི་རྣམ་པ་གཅིག་པོ་ཡིན་པ་ཡིན་ན་སྔོན་མ་ནས་ཁོ་ཅིག་ཐག་ཆོད་བསྡད་པ་ར། ཚོང་པ་ཅིག་ཡིན་པ་ཡིན་ན་སོ་སོ་གི་ད་ཅིག་ཁེ་ཕན་ག་རེ་རག་གི་འདུག་འདི་ལ་ཡ་ཅིག་གཞི་བཞག་པའི་ཐོག་ནས་ཁོ་རྩ་དོན་རྩོད་ཡ་དེ་རྩོད་ཀྱི་རེད་བ་ལ། ད་ཡིན་ནའི་ཅིག་ཕྱི་ཚུལ་གྱི་རྣམ་པ་འདི་ཚོང་གི་རྣམ་པ་ཡིན་པ་འདྲ་ཅིག་ཅིག་ཤུགས་ཆེན་པོ་ཅིག་སྟོན་གྱི་འདུག་ཡིན་པ་ཡིན་ནའི་འདིའི་རྒྱབ་ལོགས་ལ་ཡ་ད་ཅིག་རིག་གཞུང་ཡིན་པ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པ་ཡིན་ནའི་རེད། ད་ཐབས་ཇུས་དང་འབྲེལ་བ་ཡོད་པ་ཡིན་ནའི་རེད། ཨ་ནི་ཅིག་ཡང་ཅིག་ད་ཚོང་ཟོག་ད་ཡིན་པ་རེད་བ་ལ། དེ་འདྲས་ཀྱི་ད་གང་ལྟར་ཅིག་ཚོང་འབྲེལ་གཅིག་པོ་མ་ཡིན་པའི་གི་ད་གང་ལྟར་འབྲེལ་ལམ་གཞན་པ་དེ་འདྲས་ཀྱི་མང་པོ་ཅིག་འདིའི་རྒྱབ་ལོགས་ལ་ཡ་འདུག་ཟེར་ནས་བང་བསྒྲིགས་ཡོད་རེད་བསམ་བསམ་ར་ཞིག་འདུག་དེ་བྱེད་དུས་ཙམ་པ་ད་ཨ་ནི་དང་པོ་ཨ་ནི་ད་ཅིག་ད་ལྟ་ཌོ་ནལ་ཊམ་རྒྱ་ནག་ལ་ཡ་ཨ་ནི་ད་ཅིག་ད་ལྟ་འཚམས་གཟིགས་ཕེབས་ཡ་འདི་གི་ཐོག་ནས་ཨ་ནི་ཡང་ཅིག་མ་འོངས་པ་ལ་ཡ་ད་ཅིག་ད་བོད་རྒྱ་ཞི་མོལ་དང་འབྲེལ་བ་ཡོད་པ་ཡིན་ནའི་རེད། ད་གང་ལྟར་ཅིག་དེ་འདྲའི་འབྲེལ་བ་ཅིག་ཡང་ཨིན་ཇི་ནང་ཞུས་ན་non-state actor ཞུ་གི་འདུག་བ་ལ། non-state actor མང་པོ་ཅིག་གིས་ད་དེ་འདྲའི་factor དང་issue མང་པོ་ཅིག་ཡང་དེའི་ཐོག་ནས་ཡང་ཅིག་མ་འོངས་པ་ལ་ཡང་དེ་འདྲའི་གི་ད་སྒོ་ཅིག་ཕྱེ་མ་ཡོང་བའི་བསམ་བསམ་འདྲ་ཅིག་འདུག་ད་ཡིན་ནའི་རྒྱ་ནག་ངོས་ནས་ཡ་ལན་ག་རེ་སྤྲད་ཀྱི་ཡོད་སྤྲད་ཀྱི་མ་རེད་འདི་ང་ཚོས་ཀྱི་ཧ་གོ་མ་རེད་ལ། ཡིན་པ་ཡིན་ནའི་ཨ་རི་དང་ཨ་ནི་ཨ་རི་དང་འབྲེལ་བ་ཡོད་མཁན་གྱི་མཐུན་ཕྱོགས་ཀྱི་རྒྱལ་ཁབ་དེ་ཚོའི་ཐོག་ནས་ཅིག་སྔོན་མ་ཡིན་ན་ད་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཅིག་སྐུ་ལས་སྐྱོན་ཡ་ད་ཤུགས་མང་པོ་ཞིག་སྐྱོན་གྱི་ཡོད་ར། ད་ད་རིང་སང་ཅིག་གཞུང་འབྲེལ་གྱི་ཡིག་ཆ་རེད། ད་ག་ནང་བཞིན་གྱི་ཨ་ནི་གྲོས་ཆོད་དེ་ཚོའི་ནང་ལོགས་ལ་ཡ་བོད་ཀྱི་ཐབས་ཇུས་ཀྱི་གལ་གནད་དང་ཨ་ནི་བོད་ཀྱི་ངོ་བོ་དེ་ག་རེ་ཡིན་མིན་དང་དེ་འདྲའི་ཐོག་ལ་ཡ་གླེང་སློང་ཤུགས་ཆེན་པོ་དང་ཨ་ནི་གྲོས་ཆོད་བཞག་གི་ཡོད་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་ད་མ་འོངས་པ་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གཅིག་པོ་མ་ཡིན་པ་གི་ཨ་ནི་བོད་ཀྱི་གནད་དོན་དང་གནས་བབ་ཨ་ནི་ལོ་རྒྱུས་རྒྱབ་ལྗོངས་ད་ག་ནང་བཞིན་གྱི་ཐབས་ཇུས་ཀྱི་གལ་གནད་དེའི་ཐོག་ལ་ཡ་ད་ཅིག་ཤུགས་རྒྱག་ཡ་དང་ཨ་ནི། རྒྱ་ནག་ལ་ཡ་ཨ་ནི་ཅིག་ད་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་གནད་དོན་ཐོག་ལ་ཡ་སྐད་ཆ་བཤད་ཡ་འདིའི་ཐོག་ལ་ཡ་ད་ཅིག་མང་རུ་འགྲོ་གི་རེད་བསམ་བསམ་ར་ཅིག་དེ་འདྲས་འདུག་ལ།